ད་རེས་ཉེ་ཆར་བོད་ལ་ཕྱིར་ལོག་གི་ཞི་བའི་གོམ་བགྲོད་གནང་མཁན་བོད་མི་རྣམས་རྒྱ་གར་གྱི་ས་མཚམས་དཔུང་དམག་གིས་ཕྱིར་ལོག་བྱས་ཡོད་ཀྱང་། ས་གནས་མི་མང་ཚོས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་བཟང་པོ་དང་མཐུན་འགྱུར་གྱི་རོགས་རམ་གནང་བ་དེས་བོད་མི་རྣམས་ལ་དགའ་སྐྱོ་ཟུང་འབྲེལ་གྱི་སེམས་འགུལ་ཧ་ཅང་ཆེན་པོ་ཞིག་བྱུང་ཡོད་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། རྒྱ་ནག་གི་གཞུང་དེ་ལྷ་སར་བཙན་འཛུལ་བྱས་ནས་ལོ་ངོ་49་འཁོར་བའི་དུས་དྲན་ད་ལོའི་སྤྱི་ཟླ་3་པའི་ཕྱི་ཚེས་10་ཉིན་བྱུང་སྐབས། རྒྱ་གར་བྱང་ཕྱོགས་རྡ་རམ་ས་ལ་ནས་ཚོགས་པ་ལྔས་བོད་ལ་ལོག་རྒྱུའི་གོམ་བགྲོད་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་འདུག་གོམ་བགྲོད་པ་ཚོ་རྡ་རམ་ས་ལ་ནས་ཐོན་རྗེས་ཀང་ར་རྫོང་གི་ཉེ་འགྲམ་ལ་འབྱོར་སྐབས། རྒྱ་གར་བའི་ཉེན་རྟོག་པས་གོམ་བགྲོད་བཀག་པར་སླེབས་ཡོད་འདུག་སྐབས་དེ་ནས་བཟུང་ལས་འགུལ་བ་ཚོས་ཐབས་ཤེས་འདྲ་མིན་གྱིས་ཉེན་རྟོག་པའི་བཀག་འགོག་རབ་དང་རིམ་པ་བྱུང་ཡང་། མཐར་རུ་ཁག་ལ་བགོས་ནས་རྒྱ་གར་དང་བོད་གཉིས་ཐུག་སའི་ས་མཚམས་ཁག་ལྔ་ལ་འཐོར་ནས་བོད་ལ་ལོག་རྒྱུའི་ཐབས་ཤེས་བྱས་ཡང་། བོད་སར་མ་འབྱོར་གོང་རྒྱ་གར་གསང་བའི་ལས་ཁུངས་ཀྱིས་འཆར་གཞི་རྣམས་ཤེས་པའི་རྐྱེན་གྱིས་གོམ་བགྲོད་ལ་བཀག་འགོག་བྱུང་བྱུང་བ་ལུས་འདུག་པས། མཐར་ཕྱི་ཟླ་6་པའི་ཕྱི་ཚེས་27་ཉིན་སྐབས་ཕྱེད་རིང་ལས་འགུལ་དེ་སྤོན་ཊ་ས་ཁུལ་དུ་མཚམས་བཞག་དགོས་པ་བྱུང་བཞག་དེ་རྗེས་མཚོ་སྔོན་ར་ཁ་དགོན་པའི་ཤིང་བཟའ་རིན་པོ་ཆེ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ཀྱིས་གཙོས་གྲྭ་བཙུན་དང་མི་སྐྱ་56་ཙམ་གྱིས་གསང་བའི་ཐོག་བོད་ཀྱི་མངའ་རིས་རོང་ལྗོངས་ས་ཁུལ་ལ་ཉེ་བའི་རྒྱ་གར་གྱི་ས་ཁུལ་རྟའུ་ལ་བསྐྱོད་ནས། དེ་ནས་བོད་ལ་ལོག་རྒྱུའི་གོམ་བགྲོད་འགོ་ཚུགས་མ་ཐག་རྒྱ་གར་གསང་བའི་ལས་ཁུངས་ཀྱི་མི་སྣས་གཙོས་ས་མཚམས་དམག་མིས་གོམ་བགྲོད་པ་ཚོ་བཀག་ནས་རྒྱ་ནག་གིས་བཟུང་བའི་བོད་ཀྱི་ས་ཁུལ་ལ་བཏང་མི་འདུག་དེའི་དུས་གོམ་བགྲོད་པ་ཚོ་བོད་སར་འབྱོར་བར་ཀི་ལོ་མི་ཊར་3་ལས་ལྷག་མེད་པ་རེད་འདུག། आपको घर जाने से नहीं रोकता, लेकिन इलीगली नहीं हम जाने देंगे। སྐབས་དེར་གོམ་བགྲོད་ནང་མཉམ་ཞུགས་གནང་མཁན་ཡིན་པའི་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ཉེ་འགྲམ་གྱི་བན་ཌར་གནམ་ཐང་ལ་གསང་བའི་ཐོག་འབྱོར་སྐབས། གནམ་ཐང་ལ་འབྱོར་མ་ཐག་འཆར་གཞི་གསང་བ་དོར་བའི་རྐྱེན་གྱིས་རྒྱ་གར་གྱི་ཉེན་རྟོག་པས་ཁོང་འཛིན་བཟུང་བྱ་བར་དེ་གར་འབྱོར་ཚར་ཡོད་འདུག། གོམ་བགྲོད་པ་ཁོང་ལྷན་བོད་ཕྱོགས་ལ་མ་བཏང་བར་རྒྱ་གར་གྱི་ཉེན་རྟོག་པས་བཙོན་འཇུག་བཀག་ཉར་བྱ་སྐབས། བཙོན་ཁང་ནང་ཁོང་རྣམ་པས་ཁ་ལག་མ་བཟས་ཤིང་ཆུ་ཡང་མ་འཐུང་བར་བཞུགས་པས། འགའ་ཤས་དྲན་པ་འཐོར་སྐབས་བཙོན་ཁང་ནས་གློད་གྲོལ་བཏང་ཡོད་འདུག། ཟླ་བ་འདིའི་ཕྱི་ཚེས་11་ཉིན་རྒྱ་གར་གྱི་ཉེན་རྟོག་པ་ལྔ་དང་ལྷན་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ཀུ་ལུ་ནས་རྡ་རམ་ས་ལར་ལོག་ཡོད་འདུག། ད་ལྟ་ཁོང་གི་འགུལ་སྐྱོད་ལ་བྱ་ར་ཐེབས་ཡོད་པའི་གནས་ཚུལ་འདུག། བོད་ཀྱི་མངའ་རིས་སྲིབ་སྐྱིད་དང་རོང་ལྗོངས་ས་ཁུལ་ལ་ཉེ་བའི་རྒྱ་གར་གྱི་གྲོང་ཚོ་རྟའུ་ལ། ལོ་སྟོང་ཕྲག་གཅིག་སྔོན་ལོ་ཙཱ་བ་རིན་ཆེན་བཟང་པོས་ཕྱག་བཏབ་པའི་ཁྱད་པར་ཅན་གྱི་རྟའུ་དགོན་པ་ཡོད་པ་རེད། དེ་གར་བོད་ལ་ལོག་མཁན་གོམ་བགྲོད་པ་56་པོ་རྣམས་གོམ་བགྲོད་མདུན་སྐྱོད་བྱེད་མ་བཅུག་པར་རྒྱ་གར་གྱི་སྒྲིག་འཛུགས་ཚོས་བཀག་སྐབས། རྟའུ་གྲོང་ཚོའི་གཞི་གནས་པ་ཚོས་བོད་མི་གོམ་བགྲོད་པ་རྣམས་བཀག་འགོག་མེད་པར་བོད་ལ་ལོག་བཅུག་པར་རྒྱ་གར་གྱི་སྒྲིག་འཛུགས་མི་སྣ་ཚོར་ཞུ་བ་འཐེན་བཞིན། རྒྱ་མིས་བོད་དེ་བོད་མིར་སློག་དགོས་པར་རྒྱབ་སྐྱོར་ཡོད་ཞེས་འབོད་ཚིག་དང་འབྲེལ་རོགས་རམ་གང་ཐུབ་བསྐྱངས་ཡོད་འདུག།